ཡ་གླིང་དང་དབུས་ཤར་ས་ཁུལ་དུ་གནད་དོན་བྱུང་བཞིན་པའི་སྐབས་འདིར། ཨ་རིའི་ཕྱི་སྲིད་དྲུང་ཆེ་སྦི་ལིན་ཁིན་གྱིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ལོ་འཁོར་སྙན་ཐོ་བཏོན་ཅིང་། ཁོ་ད་ཐེངས་རྒྱ་ནག་ཏུ་ཕྱིན་ནས་ཀྱང་འགྲོ་བ་མིའི་ཐོབ་ཐང་གི་སྐོར་གླེང་རྒྱུ་རེད། འབར་མའི་རོ་ཧིན་རྒྱ་དང་ཤིན་ཅང་ཡུ་གུར་བ་བཅས་ནི་རིགས་རྒྱུད་རྩ་མེད་དུ་གཏོང་རྒྱུའི་བྱ་སྤྱོད་ཀྱི་གནོད་འཚེ་ཕོག་མཁན་ཡིན་ཅིང་། ཨ་རིས་མུ་མཐུད་ནས་འབྲེལ་ཡོད་སྲིད་གཞུང་དག་ལ་འདིའི་ཐད་ཀྱི་གནད་དོན་ཐད་ཀར་གླེང་སློང་བྱ་རྒྱུ་ཡིན་ཟེར། གཞན་ཡང་སྦི་ལིན་ཁིན་གྱིས་རྒྱ་ནག་གིས་ཨུ་ཡུག་དམག་འཁྲུག་གི་ཁྲོད་ཨུ་རུ་སུར་རྒྱབ་སྐྱོར་བྱེད་བཞིན་པ་དང་། ཨ་རིའི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་ཁོངས་རྒྱལ་ཁབ་གཞན་དང་མཉམ་དུ། རྒྱ་ནག་གིས་ཨུ་རུ་སུར་མུ་མཐུད་གོ་མཚོན་རྒྱུ་ཆ་སོགས་ཀྱི་རོགས་རམ་མི་བྱ་རྒྱུའི་རེ་སྐུལ་བྱེད་ཀྱི་ཡིན་ཅེས་དང་། ཨ་རིའི་གནད་འགག་ལ་ཐུག་ཚེ་ངེས་པར་དུ་དེ་བསྟུན་གྱི་བྱ་སྤྱོད་ལག་བསྟར་བྱ་རྒྱུ་ཡིན་ཟེར། ཡིན་ན་ཡང་རྒྱ་ནག་གཞུང་གིས་ཨ་རིའི་བཤད་སྟངས་དེ་ངོས་ལེན་བྱས་མི་འདུག 向中方的主管部门了解。 རྩ་བའི་ཆ་ནས་བཤད་ན། རྒྱ་ནག་དང་ཨུ་རུ་སུའི་རྒྱུན་ལྡན་ལྟར་གྱི་མཉམ་ལས་ལ་གཏོར་བརླག་དང་ཚོད་འཛིན་བྱ་མི་འོས་པ་ཞིག་རེད་ཟེར། འདིའི་ཐད་ཨ་རིའི་དམག་དཔོན་ཟུར་པས་སྔར་ལས་ཀྱང་ཉེས་ཆད་མང་པོ་གཅོད་དགོས་པར་བཤད། Absolutely, the Russian war effort. ཨུ་རུ་སུའི་དམག་འཁྲུག་ལ་རྒྱ་ནག་དང་ཨི་རན། བྱང་ཁོ་རེ་ཡ་བཅས་ཀྱིས་རྒྱབ་སྐྱོར་བྱེད་བཞིན་པར་ཐེ་ཚོམ་མེད་ལ། ཨ་མི་རི་ཀར་ཉེས་ཆད་གཅོད་རྒྱུའི་ལམ་ནས་རྒྱ་ནག་ལ་འགན་འཛུགས་རྒྱུའི་ནུས་པ་ཡོད་ཟེར། Accountable for this. དབྱེ་ཞིབ་པ་དག་གིས་ཨ་རིའི་ངོས་ནས་ཡོ་རོབ་མཐུན་གྲོགས་རྒྱལ་ཁབ་དག་གིས་ཀྱང་དེ་ལྟར་བྱེད་ཐབས་འཐེན་གྱི་ཡོད་པར་བཤད། In contrast to the United States, Europe, the European ཡོ་རོབ་མཐུན་ཚོགས་ཀྱིས་ཨ་རི་ནང་བཞིན་རྒྱ་ནག་གི་སྤྱི་གཉེར་ཁང་དང་མི་སྒེར་བར་ཉེས་ཆད་གཅོད་ཐུབ་ཀྱི་མེད་པས་ན། སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་འདུ་བརྒྱུད་ནས་ཀྱང་ཡོ་རོབ་མི་མང་གི་རྒྱབ་སྐྱོར་ཐོབ་པའི་ཐོག་དེ་ལྟར་བྱ་རྒྱུར་འབད་བརྩོན་བྱ་བཞིན་པ་རེད། To take those kinds of actions. གཞན་སྦི་ལིན་ཁིན་གྱི་འཚམས་འདྲིའི་ལས་རིམ་གྱི་ནང་དུ་དུག་རྫས་འགོག་རྒྱུ་དང་མིས་བཟོས་རིག་ནུས་ཀྱི་སྐོར། ལྷོ་རྒྱ་ནག་རྒྱ་མཚོའི་ཛ་དྲག་གནས་སྟངས་སོགས་ཀྱི་ཐད་དམག་དོན་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུ་སོགས་ཚུད་ཡོད་པ་རེད། ཐེངས་འདིའི་འཚམས་འདྲིའི་ཐད་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝེན་པིན་གྱིས། 布林肯国务卿此次访华是中美落实两国元首 སྦི་ལིན་ཁིན་གྱི་འཚམས་གཟིགས་ནི་ཨ་རྒྱ་གཉིས་ཀྱི་འབྲེལ་ལམ་གྱི་ཆ་ཤས་ཤིག་ཡིན་པ་དང་། དེ་སྔོན་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་སན་ཧྥ་རན་སིས་སི་ཀོ་རུ་ཐུག་འཕྲད་བྱས་པའི་སྐབས་ཀྱི་གྲོས་མོལ་གྱི་ནང་དོན་དག་ལག་བསྟར་གྱིས་མུ་མཐུད་གྲོས་མོལ་དང་མཉམ་འབྲེལ་བྱ་རྒྱུའི་ཆེད་དུ་ཡིན་ཟེར། ཡིན་ན་ཡང་འདིའི་ཐད་ཨ་རིའི་དཔོན་རིགས་དང་དབྱེ་ཞིབ་པ་དག་གིས་ཐེངས་འདིའི་ཨ་རིའི་ཕྱི་སྲིད་དྲུང་ཆེའི་རྒྱ་ནག་གི་འཚམས་གཟིགས་བརྒྱུད་གྲུབ་འབྲས་དམིགས་བསལ་བ་ཞིག་ཡོང་མི་སྲིད་པའི་ཚོད་དཔག་བྱས་འདུག།